ད་ཕ་ནལ་ལི་ཊི་བེ་ཊན་ཀོར་ནར་ཟ་ཁང་གསར་པ་ལ་ཞབས་པའི་འགྲམ་དུ་སླེབས་ཏེ། ཟ་ཁང་ཡོད་སྙིང་རྗེ་མོ་འདུག་གི། ཟ་ཁང་སྙིང་རྗེ་མོ་འདུག་ད་ཁ་ལག་ནང་གཉིས་གསུམ་ལྔ་ཡོད་ཨ། བྲོ་བ་ག་འདྲ་འདུག་ལྟ་བ། ངས་ཁ་ཅིག་དེ་རིང་ཁ་ལག་ཟ་རོགས་པར་ཊི་ནར་མོ་རང་རེད་ཅེས། ཟ་ཁང་ནང་འདྲ་མི་འདྲ་འདུག་ད། ནང་འདྲ་མི་འདྲ་འདུག་མེ་ནུ་ནང་ག་རེ་འདུག་ལྟ་བ་རང་ང་ཚོ་ད་མེ་ནུ་ལིས་ཊི་ཡོད་མོ་མི་འདུག་རང་། ངའི་ཕ་རེན་སི་ལ་སི་ནེ་ཅར་ག་རེ་ཞིམ་ཤོས་ག་རེ་རེད་ལབ་ཡིན་པ། ང་རང་གི་འདི་ཞིམ་པོ་རེད་ལབ་ཡོད། ཁི་རི་སི་པི་རེད། Crispy potato honey chilli ལབ་ཞིམ་པོ་རེད་ཟེར། དེ་ལ་ཆི་ཀིན་པོག་ཆི་ལི་ཞིམ་པོ་རེད་ཟེར། འདི་རེད་ཤག་འདི་ནས་ང་ཚོ་ག་རེ་ལྔ་ཡིན་ན་མིག་སི་ཝེ་ཇི་ཊེ་བལ་ལྔ་ཡིན་ར། ཨ་ནི་པ་ནིར་ལྔ་ཡིན། ཨ་ནི་ད་ལྟ་འདི་མོ་རང་གི་འདི་ཞིམ་པོ་རེད་ལབ་ཤག Crispy potato honey chilli ལབ་ཤག་འོ་འདི་ལྔ་ཡིན། ད་ཧ་འདི་བྲོ་བ་ཧ་འདི་འདུག་ལྟ་འོ་ར། དེ་མོ་རང་དེ་དགུ་དེ་དགུ་དེ། ཨོ་ཁེ། ད་དང་པོ་ང་ཚོ་ར་ཁ་ལག་མ་ཟ་སྔོན་ནས་ཇིན་ཇར་ལེ་མོན་ཊི་ཞིག་ལྔ་ཡིན་པ། ཇིན་ཇར་ལེ་མོན་ཊི། ང་ཡང་གར་པོ་དགའ་བོ་ཡོད། ངས་ག་འདྲ་འདོད་ལྟ་བ། ངས་ཇིན་ཇར་དང་ལེ་མོན་བྲོ་བ་མེད་ན་བྲོ་བ་མི་འདུག་ཇིན་ཇར་ལེ་མོན་བྲོ་བ་མེད་ན་ཡག་འདུག་ངས་ཇིན་ཇར་ལེ་མོན་ཊི་ག་འདྲ་བཟོས་ཤིག་ལྟ་བ་ར། ཇིན་ཇར་ལེ་མོན། བྲོ་བ་ལྟ་བ། ཇ་ཏིས་ལོ་མང་དྲགས་ད། ད་ཧ་ནི་མང་དྲགས་ཤོད། ལེ་མོན་གྱི་བྲོ་བ་ཞིག་ད་མི་འདུག་ད་ལེ་མོན་མགོ་ནས་ཡང་ཏིས་བྲོ་ལོག་འགྲོ་ཞིག་ན་འགྲིག་ཡོད་ཀྱི་མ་ཤེས། ད་སི་ཐོང་ལེ་མོན་དང་ཇིན་ཇར་གྱི་བྲོ་བ་ནི་ཤུགས་ཆེན་པོ་མི་འདུག་ཡ། སྤྲོ། བརྒྱ་ཆ་10ནས་བརྒྱ་ཆ་5སྤྲོ། ལྔ་འགྲོ་དེ་ནས་འགྲིག་ཤག 5 ལས་ངའི་སེམས་པ་ནང་ནས། ལྔ་འགྲོ་དེ་ནས་འགྲིག་ཤག་ད། ལྔ་འོ། ཡ་ད་དེ་ཁ་ལག་ཚང་མ་ལས་ད། འདི་པ་ལག་པ་ལག་པ་ནིར། པ་ནིར། མ་རེད་པ་ནིར། འདི་པ་ནིར་འདི་ར་གྲེ་བི་རེད་ཤག་ར། ཨ་ནི་འདི་ཆི་ཀིན་པ་ཀོ་རི། ཨ་ནི་གཅིག་མོ། འདི་མིག་སི་ཝེ་ཇི་ད་འོ་འདི་རེད་ཤག་ཨེ་ཤི་དང་། ད་ངས་ཁྱོད་ཚོ་བྲོ་བ་ཧ་འདྲ་འདི་ལྟ་འོ་ལོ་རེད་སྤྲད་བ། ཨེ་ཤི་བྲོ་བ་ཡིན་ད། འདི་མིག་སི་ཝེ་ཇི་ཊེ་བལ་བྲོ་བ་ལྟ་ཡིན་ད་མོ་རང་། ག་འདྲ་འདུག་ཞིམ་པོ་འདུག་ཨ་ལེ། བརྒྱ་ཆ་10ནས་བརྒྱ་ཆ་ག་ཚོད་སྤྲད། ཀོམ་པི་ལི་མེན་ཊི་སྤྲད་ཤོག་བརྒྱ་ཆ་10ནས་ག་ཚོད་སྤྲད། བདུན། ཨ་ལེ། 10ནས་ད་དེ། མོ་འདི་ལ་མིག་སི་ཝེ་ཇི་ཊེ་བལ་ཞིག་འདུག་མོ་འདི་ལ་བརྒྱ་ཆ་10ནས་བརྒྱ་ཆ་7སྤྲད་ནས་སི་ཊེ་རེཊ། ཨོ་ཁེ། ངའི་ཚེ་བྲོ་བ་ཚ་དེ་ཉུང་དྲགས་ཤག་ཚེ་བྲོ་བ་ཚ་ཧ་འདྲ་བཏང་བ། ང་ཚོ་ཚ་དེ་སུ་ཡིན་པ། ཞིམ་པོ་དེ་ཧེལ་ཐི་རེད་ཤག་དེ་མིག་སི་ཝེ་ཇི་ཊེ་བལ་ཞིག་ད་དཔེ་ཧེལ་ཐི་རེད་ཤག་གལ་སྲིད་ཌའེ་ཊི་འདྲ་བོ་བྱས་ནས་བསྡད་ཡོད་ན་རོ་དེ་ལ་ཁ་ལག་ཟ་ལེ་ན། ཧེལ་ཐི་ང་ཡང་འདི་ཡ་བརྒྱ་ཆ་10ནས་བརྒྱ་ཆ་ཡ་8བྱས་ཡ། ག་ཟེར་ན་ང་མིག་སི་ཝེ་ཇི་ཊེ་བལ་དགའ་བོ་ཡོད། ཞིམ་པོ་རེད། གཅིག་མོ། གཅིག་མོ་གཉིས་མགོ་ནས་ལྔ་འོ་ར། འདི་འགྲིག་མི་འདུག་གཅིག་མོ་གཉིས་ལྔ་འོ་ར། མགོ་ནས་ཡོད། པ་ནིར་དང་། པ་ནིར་གྲེ་བི་རེད་ཤག་པ་ནིར། ཚུར་ར་ཡོད་ཞིམ་པོ་འདུག་པ་ནིར། པ་ནིར་དེ་ལ་བརྒྱ་ཆ་10ནས་བརྒྱ་ཆ་9། དགུ་དང་ཚེག་ལྔ་འོ། དགུ་དང་ཚེག་ལྔ། ཞིམ་པོ་འདུག་ཚེག་ལྔ་དེ་ག་ཚོད། ཚེག་ལྔ་དེ་ག་བ་འགྲོ། ཚེག་ལྔ་དེ་གྲོ་རྒྱག་ས་མ་རེད། ཞིམ་པོ་འདི་བྱུང་། གྲེ་བི་པ་ནིར་དངོས་གནས་དཔེ་ཞིམ་པོ་འདུག་དཔེ་ཞིམ་པོ་འདུག་ཞིམ་པོ་འདུག་ ཊེསི་ཊི་ད་ཡོད། ཁ་ལག་ང་ད་འོ་ནི་ང་ལ་ཞིམ་པོ་འདུག་ར། བྱས་ན་འདྲ་མི་འདྲ་བྱས། དེ་མོ་གྲེ་བི་གཅིག་ཌ་རའི་གཅིག་གཉེར་རེད། པོ་བྱས་ན་མ་ཤེས་གི་ལིང་མི་འདུག་ཡ། འོ་འདི་འདི། པ་ནིར་ཧང་སང་ཞིམ་པོ་འདུག་ཡ། ཅི་ཀེན་པ་ཀོ་ར་ལྟ་བ། ཅི་ཀེན་པ་ཀོ་ར་ལ་ཟེར། ལ་ཟེར། ཅི་ཀེན་པ་ཀོ་ར་ལྟ་བ། ཁོང་ཚོ་གི་ kind of a signature. ཅི་ཀེན་པ་ཀོ་ར་འདི་ཞིམ་ཤོས་ལ་ཟེར་ཁོང་ཚོ་ཡ། འདི་སོ་སི་མཉམ་ཟ། འདི་ནི་འདི་ཞིམ་ཤོས། འདི་སྙིང་རྗེ་མོ་འདུག་ནི། ཁ་ལག་ལ་ ཅི་ཀེན་འདི་སྙིང་རྗེ་མོ་འདུག་ལ་ཟེར་ཡ། ཅི་ཀེན་པ་ཀོ་ར་མིང་ད་གསར་པ་ལྟར་མ་ཤེས། ཅི་ཀེན་ཡོད་ཨ། འདི་ནང་KFC ཅི་ཀེན་འདུག་ད་འོང་འགྲོ་རེ་ཞིམ་པོ་འདུག་ད་ཞིམ་པོ་འདུག་རེ་ཞིམ། མིང་འདི་ཏག་ཏག་ཚོགས་ཤག་ཤག Tibet Corner རེད། Tibet Corner། སེན་ཊར་ཁོ་རང་འདུག་ད་ཡོད་ད། ཀོ་ནར་རེད་ད་ལ་ཀོ་ནར། སེན་ཊར་ཁོ་རང་འདུག་ལེགས་ཤོད་ཨེ་རེད། འདི་སེན་ཊར་རེད་ཅི་ད། འདི་སེན་ཊར་འདི་རང་རེད་ད། ཐང་ག་ལོ་ན་ཡོད་འདི་འདུག་ཡ་ཁ་ཡོ། རྒྱ་ཆེན་པོ་ཨ་ནི་གུ་ཡངས་པོ། ཨ་ནི་ཁོ་རང་གི་ཟ་ཁང་སྦྱིན་བདག་ལ་ག་ལ་ཟེར་ན་ཁ་ལག་ནང་ལ་ཝི་ཇིན་རྐང་གཅིག་མེད་ལ་སུ་ཡ་ཝི་ཇིན། ག་ས། འདི་ཡག་ཤོས་ད་ཝི་ཇིན་མེད་ན་འོ་འདི་བོད་པ་མང་པོ་ཕོ་ནེའོ་ར། ཅི་ཀེན་ཞིམ་པོ་འདུག་ཅི་ཀེན་ལ་དཔེར་ན་བརྒྱ་ཆ་10་ནས་ཁྱོད་ཟ་ད་ཁྱོད་ཟ་ད། I haven't tried. Try. སོ་སི་ནས་སོ་སི་ནས། ངའི་རོགས་པ་གཉིས་ང་གཉིས་ཡོད་ཡ། ཚི་རང་གཉིས། ཆུ་ཚོད་དང་པོ་ཆགས་ཐུབ་ཡ་ཕྱིན་ད་ར། ཨ་ནི་ལྕམ་སྐུ་ཞབས་ཡ་ཆུ་ཚོད་2་ལ་ཆགས་ལས་སུ་ཡ། རྒྱ་གར་ཊའི་མིང་། རྒྱ་གར་ཊའི་མིང་རེད་ཟེར་ན་འདོད་ཡིན་ཞེས། ཞིམ་པོ་འདུག་ཞིམ་པོ་འདུག་ཨོའི་ལི་ཨོའི་ལི་བེད་མིན་པ་བྱས་ར། ཨ་ནི་ཁྲི་སི་པི་ཡག་པོ་ཡོད་རྒྱུ་བྱས་ར། ཤ་ཚ་ཞིམ་པོ་འདུག་བཀའ་དྲིན་ཆེ། ཨ་ནི་ཅི་གང་ལ། ཞིམ་པོ། ཅི་ཀེན་ང་བརྒྱ་ཆ་ཁྱོད་ཚེ། བརྒྱ་ཆ་10་ནས། ན། ཡ་བརྒྱ་ཆ་9། ཞིམ་བརྒྱ་ཆ་9། ད་ཁྱོད་ནི་ང་ཚོ་ཐ་མི་གང་ཚ་སྟོང་པ་སུ་ཡོད་ར་གང་ཚ་སུ་ལྟ་ལོ་འདི་བཞིན་སོང་ལོ། ཡ་བའི། ཡ་དེ་ཁ་ལག་ཚང་མ་རྫོགས་ད། ཁ་ལག་ཞིམ་པོ་འདུག་ཁ་ལག་ཞིམ་པོ་འདུག་ཁ་ལག་གི་ཊེ་སི་ཊི་དོ་ག་རེ་ཞིག་ལབ་ན་ཧྥ་རན་སི་ལ་ཧྥ་རན་སི་ཚོ་གི་ཟ་ཡ་རོ་རེ་ཞིག་ད་ང་ཚོ་མིན་ཝི་ཇིན་མང་པོ་མེད་རྒྱུ། མ་ས་ལ་མང་པོ་མེད་རྒྱུ། སིམ་པལ་ཡང་བྲོ་བ་ཡོད་རྒྱུ། འོ་འདི་རེ་ཞིག་ཡ། ཁ་ལག་ཞིམ་པོ་བྱུང་སོང་། ཁ་ལག་ག་འདྲ་བྱུང་སོང་ཟེར་ན། ཞིམ་པོ་བྱུང་སོང་། དེ་ཞིམ་པོ།